ད་ད་ལྟ་ང་ཚོ་དེ་འཛིན་གྲྭ་དང་པོ་ཡོད་རེད། དེའི་གཞུག་གུ་འཛིན་གྲྭ་བཞི་པ་ཡོད་རེད། དེའི་གཞུག་གུ་འཛིན་གྲྭ་དགུ་པ་ཡོད་རེད། ད་དེ་11པ་ཡོད་རེད། 12པ་ཡོད་རེད། ད་རིམ་པས་རིམ་པས་བྱས་ཉམས་ལེན་ཡར་བསྐྱལ་ནས། 11པའི་ནང་དུ་བ་ལས་དཔེ་སྤུས་དག་པོ་དེ་འདྲ་བྱས་བྱས་ཉམས་ལེན་གྱི་རྫོང་རྫོང་ཡིན་དུས་ཀྱི་དེ་འདྲ་མཐོང་སོང་ན། དྲ་ལམ་སེང་ལ་ཕར་ཚུར་ཕེབས་དུས་ད་གཟི་བརྗིད་ཡོད་རེད། དངོས་གནས་ནི་དགོན་པ་དེ་དཔེ་གནས་འདི་མགྱོགས་སུ་ཤོར་ད། ཨ་ནི་ཕྱིའི་ཕ་གི་ཅིག་ག་ཚོད་རེད། ད་ཅིག་འབྱོར་ལྡན་གྱི་བསོད་ནམས་བསགས་པའི་ཞིང་ས། ད་ཅིག་ཡག་པོ་ཞེ་པོ་ཅིག་རེད་བ། ཨ་ནི་ནང་དཔེ་ཅིག་ད་ཐར་འདོད་རྣམས་དཔེ་ཡང་ཅིག་བྱེད་ཡག་ད་དཔེ་དེད་དཔོན་རང་བྱེད་བྱེད་ད་དེ་འདྲའི་གི་ཐོག་ནས་བཞུགས་ཐུབ་པ་ཅིག་ཡ་ཡ་ལས་དེ་ལྟོས་ཀྱ་ཐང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 ་བྱེད་ད་དེ་སྡུག་ཐག་རེད། སྡུག་ཐག་ཞེ་པོ་ཅིག་ད་ག་བ་ག་གི་སྡུག་ཐག་མ་རེད། ད་དངོས་གནས་ཅིག་ཐོག་ནས་སོང་ད་ང་ཚོ་དེ་འདྲའི་ཅིག་ཆགས་ཐུབ་པ་བྱེད་ཀྱི་འདུག་གས་དེ་ཅིག་ལྟ་རྒྱུ་ཡིན་ད། ཡ་ཡ་ལེན་དུས་དུ་ཁ་སང་ཉིན་བསྟན་བཅོས་ཀྱི་དཔེ་ཆ་དེ་གང་ཞིག་ཐོས་པ་རྒྱ་མཚོ་ལྟ་བུ་འཛིན་རྒྱུ་ཕར་བཞག་ནས་ཉིན་བསྟན་བཅོས་དཔེ་ཆ་དེ་གང་ག་བརྗེད། དབུ་མ་འགོ་བཙུགས་འདུག་ད་ཕར་ཕྱིན་བརྗེད། འདུལ་བ་འགོ་བཙུགས་འདུག་ད་དབུ་མ་བརྗེད། མཛོད་འགོ་བཙུགས་འདུག་ད་འདུལ་བ་བརྗེད། གཞུང་དངོས་གཞི་ཕ་གི་ཅིག་གི་ཤིག་ལ་ཀི་ཏུ་ལེན་དུས་ད་ཅིག་ཁྱེར་ཡག་མ་རེད། ད་དེ་ད་ག་ཟེར་ད་དགོན་པའི་ནང་བསྡད་ནས་ད་གྲྭ་པ་རྒན་པའི་མཚན་དུ་སྐོར་རྒན་པ་ཟེར། སྐོར་གྱི་ཆ་ནས་རྒན་པོ་ཆགས་པ་རེད། ཡོན་ཏན་གྱི་ཆ་ནས་རྒན་པོ་ཆགས་ཡོད་མ་རེད། སྐོར་རྒན་པ་ཟེར་དུ་འོ་དེ་དེར་ད། ག་རེ་ཟེར་ན་ཁ་སང་ང་ཚོ་ཡོད་ཉི་མ་དང་པོ་དང་པོ་གཉིས་ཀྱིས་ག་རེ་ཟེར་ལབ་དུས་ད་ང་ཚོ་དཔེ་ཆ་ལྟ་ཡག་འདི་ང་རང་མི་གཅིག་དཔེ་ལས་ཀ་བྱེད་མ་དགོས་པ་བྱས་པེ་ཤག་འབེལ་པོར་བྱས་བྱས་ལྷོད་ལྷོད་རེ་བྱས་བྱས་ཁ་རྒྱག་པར་བྱས་བྱས་སྡོད་ཡག་དེ་ཆེད་དུ་མ་རེད་ད། སེམས་ཅན་ཐམས་ཅད་ཀྱི་ཉེར་འཚོའི་གཞི་ལ་འགྲོ་ཐུབ་ཡག་ཆེད་དུ་ང་ཚོ་དཔེ་ཆ་ལྟ་གི་ཡིན། ལུས་སྲུང་ཡག་འདི་དེ་ཡིན་གསུངས་སོང་། བསམ་དེ་གཏོང་ཤོག་གསུངས་སོང་། སོ་སོ་སྐྱིད་པ་གཞན་སྐྱིད་པ་ཚེ་རབས་ཀུན་ཏུ་སྐྱིད་པ་ཅིག་ཡོང་ཨ། རང་གཞན་ཐམས་ཅད་ལ་ཚེ་རབས་ཀུན་ཏུ་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡ་ང་ཚོས་དཔེ་ཆ་ལྟ་གི་ཡོད་ཞེས་ནས་སྐད་ཆ་འདི་བཤད་རོགས། ད་དེ་ཚོ་མ་གསན་ན་མ་ཡག་པོ་ཤག་ད་ཁྱེད་རང་ཚོ་ཆུང་ཆུང་ཚོས་ཉམས་ལེན་འགོ་བཙུགས་ཤོག་ཨ། ཕྱིས་འགྲོ་གི་རེད། ཨ་ནི་གཞུག་གུ་དེ་གེ་བསྟན་ཡ་མེད་པ་ཆགས་ངོ་། ད་ངས་སྔོན་མ་ཐེངས་མ་མང་པོ་ཞུས་པས། ཐེངས་མ་མང་པོ། ད་དེ་ལན་གཅིག་མེད། ད་ཐེངས་མ་མང་པོ་ཞུས་པས། ད་གཟབ་གཟབ་བྱེད་ལ་གཟབ་གཟབ་བྱེད་ལ་ཟེར་ནས། དེ་ཁྱེད་རང་རྣམ་པ་ཐེངས་མ་མང་པོ་ཞུས་བྱུང་བ་རྒན་པ་ཚོ་ལས། ད་གཅིག་སོ་སོ་རྡོ་ལ་བྲིས་ཡ་ཡོད་ན་ག་གི་སྒོ་ནས་བྲིས་ཀྱི་ནས་ལས། སྔགས་རྡོ་གཅིག་རྩ་རླུང་ཐིག་ལེ་སྐོར་རྡོ་བྲིས་ཀྱི་ནས་འདྲ། ལམ་བློ་སྦྱོང་སྐོར་རྡོ་བྲིས་ཀྱི་ནས་འདྲ་གཅིག་བྲིས་མ་གཏོགས། ད་ཕར་རྒྱ་འགྲམ་ཡ་དུས་ཚོད་ཁྱོན་ནས་མ་རེད་ད། འོ་དེར་ད་དོ་བསམ་བློ་ཡག་པོ་བཏང་སྟེ་ད་གཞུག་གུ་དེ་དེ་འདྲས་ཆགས་ཐུབ་པ་བྱེད་ན། ད་ད་ལྟ་ང་ཚོ་མི་གཅིག་གི་ཕྱི་ལོགས་གདན་ས་མང་པོ་ཡོད་རེད། སེ་ར་ཡོད་རེད། འབྲས་སྤུངས་ཡོད་རེད། དགའ་ལྡན་ཡོད་རེད། དེ་ཚོ་གང་ག་ལས་ད་སྐྱེས་བུ་དམ་པའི་དཔེ་རྒྱ་གར་ནས་ཉམས་ལེན་ཞེ་པོ་གཏོང་། ཐེག་པ་ཆེན་པོའི་སེམས་བསྐྱེད་གཅིག་པོ་གི་དོན་དག་ལ་ཡང་རྒན་གྱི་ལོ་10་སྡུག་རུས་བརྒྱབ་རེད་ཟེར་འདྲ། རྒན་གྱི་ལོ་20་ཕྱིན་པ་རེད་ཟེར་འདྲ་དེ་འདྲས་འདུག་གྲྭ་ས་ནང་ལ་སྔོན་མ་ཁྱད་མཚར་དེ་འདྲ་ཡོད་རེད་ད། ད་དཔེ་རིགས་གཅིག་རྐང་འཛིན་རང་རེད། ད་ཐེག་པ་ཆེན་པོའི་སེམས་བསྐྱེད་སྒང་ལ་གཅིག་ཤོད་ཟེར་དེ་ནས་ཉོག་ལ་བསྐོར་ནས་གཅིག་བཤད་ཡོང་དུས། མིག་ཆུ་ཤོར་ཡ་དེ་འདྲ་ད་དེ་འདྲ་གསུང་གི་ཡོད་རེད། ད་རྒན་ཨ་མོ། ད་རྒན་ལ་ཐེག་པ་ཆེན་པོའི་སེམས་བསྐྱེད་མ་སྐྱེས་ན་ད་སུ་ལ་སྐྱེས་སོང་སོང་རེད། ཅིག་གསུངས་ཡོང་དུས། ད་ང་ཚོ་རྟགས་གསལ་དཀོན་པོ་ཞིག་བཏང་ཤག་ན་ད་གའི་འགྲིག་པའི་བཟོ་སྲིད་པ་རེད་པ། ད་དེ་དུས་རབས་21པའི་དཔེ་ཆ་འགྲོ་སྟངས་སུ་ཆགས་པ་རེད། ཤེས་ཡོན་ཅན། འོ་ད་དོ་བསམ་གཏོང་ལ། ད་དུང་ཁྱེད་ཚོ་མང་ཆེ་ཅིག་ལོ་ཆུང་ཆུང་རེད། ཧ་གོ་གི་མ་རེད། ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། ད་གཞུག་གུ་དེ་སོ་སོ་མེད་པ་ཁ་བཏགས་ཉིད་ཀྱི་རུ་དེ་གས་མེད་པ་གང་ག་མེད་པ་ཆགས་ཤག་དེ་ནི་དཔེ་བསགས། གང་ག་རེ་ལས་ཤེས། ཁྱད་མཚར་ཞེ་པོ་ཅིག་ཆགས་སོང་། ཡག་པོ་ཅིག་བཟོ་དགོས་རེད། བོད་ཀྱི་དུས་ཆོས་སུ་དྲ་ལ་མ་གཏོགས་མ་གཏོགས་ཅིག་གིས་དཔེ་ནག་པོ་བཟོ་གི་ད། ད་སོ་སོ་ང་ཚོ་ཉམས་ལེན་བྱེད་མཁན་ཚོ་ད་དགོངས་པ་ཡག་པོ་བཞེས། ད་གཞུག་གུ་དེ་འོ་དེ་འདྲ་བྱེད་ཐུབ་པ་ཕྱིན་ད། ད་ནི་ང་ཚོ་དཀོན་མཆོག་རྗེས་དྲན་ནང་ལ་ཡང་དགེ་འདུན་དཀོན་མཆོག་གི་ཡོན་ཏན་བརྗོད་ཡོང་གི་རེད། འོ་དེ་རང་སོ་ཚུད་ཐུབ་པ་ཅིག་ད་ཁྱོད་ནི་གཞུག་གུ་དེ་ཉམས་ཡོད་རེད་པ། ཨ་ནི་དགོན་པ་ཁོ་རང་ལ་གཟི་བརྗིད་ཡོད་རེད་ད། ད་དཔེར་ན་ད་ལྟའི་གནས་སྐབས་ལ་ཡང་དཔེ་ཆ་མཚོན་པ་ལ་ང་ཚོ་དགའ་ལྡན་དགོན་པའི་ནང་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ལམ་རིམ་དེ་འདྲའི་གི་ཐོག་ལ་ཡང་དངོས་གནས་ཀྱི་མྱོང་བ་རང་ལ་སྐོར་ཅིག་ཅིག་ལབ་ཐུབ་མཁན་གྱི་ཅིག་ཅིག་མཐོང་ཤོག་ད་ཟེར་ན། ད་སུ་བཙུགས་དགོས་རེད་ཆོས་ཅན་ལ། རྟགས་གསལ་བར་པོར་ཏིས་ཏིས་གཏོང་ཤོག་ད་ཟེར་ན་འོ་ད་ཁྱོད་ནི་དཔེ་རྟགས་དེ་གཟིགས་ནས་ཕྱིན་ད་ཆོམ་ཡོང་གི་རེད་པ། དངོས་གནས་ཀྱི་ཉམས་མྱོང་ལ་བསྐོར་ནས་སོ་སོའི་མྱོང་ལ་བསྐོར་ནས་མི་ལ་ཕ་གིར་ཕན་ཐོགས་ཐོགས་སེམས་ལ་མ་ཤེས་རྒྱུད་ལ་ཕན་ཐོགས་ཡ་དེ་འདྲའི་གི་ཅིག་བཀའ་མོལ་གསུང་ཡ། ལམ་བློ་སྦྱོང་སྐོར་ལ་ཅིག་གཏོང་ཤོག་ད་ཟེར་ན་སྐྱབས་འགྲོའི་སྐོར་དུ་ཅིག་གསུངས་ད། ངན་སོང་སྡུག་བསྔལ་སྐོར་དུ་ཅིག་གསུངས་ད། བདེན་བཞིའི་སྡུག་བདེན་སྐོར་ལ་ཅིག་གསུངས་ད། ལོ་ཐུབ་ན་དེ་སྦྱངས་པ་རེད་ཟེར་ན། ད་ང་ཚོ་དགེ་འདུན་དཀོན་མཆོག་ཟེར་དུས་ད་ནང་ལོགས་ཡི་གེ་ཅིག་སྐྱེ་ཐུབ་པ་ཅིག་དངོས་གནས་སྐལ་ལྡན་དང་བ་འདྲེན་པ་ཞིག་ད་དེ་འདྲ་ཅིག་ཆགས་ཐུབ་པ་ཅིག་ད་ཁྱེད་ཚོ་ད་ལྟ་ཁག་ཅིག་འཛིན་གྲྭ་དགུ་པ་དེ་ཚོ་ཁག་ཅིག་ལོ་ཆེ་མི་ཆུང་མི་རེ་ཞིག་རེད། ད་སུམ་སོ་གྲངས་རེ་རྐྱང་རྐྱང་ཆགས་ཐུབ་ཐུབ་ད་སྒོ་ཅིག་དངོས་གནས་བཙུགས་དགོས་རེད། ཅིག་སྒོ་ཅིག་བཙུགས་ཤེས་པ་ཡིན་ན་ངས་དེ་རིང་ཟ་ནས་ཤིན་ཤེས་ནས་ཁ་ཐུག་དེ་མངོན་གསལ་དོད་པོ་རང་གང་མི་འདུག་སྟེ། དཔེར་ན་ངས་འདི་ནས་ཕ། ཅིག་ཕུན་ཚོགས་བཀྲ་ཤིས་ཀྱི་སོ་ཕྱིན་ནས་འདྲ་དེ་ཨ་ལགས་ཀུན་ལེགས་སོ་ཕྱིན་པ་ནས་འདྲ། ང་ཚོ་འཆམ་པ་མེད་ན་ངས་མིག་ལོག་བལྟས་ཤེས་ན་ཨ་ལགས་ཀུན་ལེགས་ང་ཚོའི་གི་གེ་ལམ་མ་སོང་སྟེ་གང་ལྟར་སེམས་ནང་ལ་མ་བདེ་ཚད་ཞིག་བཟོས་ཚར། སེམས་ནང་ལ་མ་བདེ་ཚད་བཟོ་དུས་ནས་ཕ་གིར་ཕོག་ཚར་དུས་ད་ངའི་ངོས་ནས་བྱས་ན་ཕ་གིར་ཕོག་འགྲིག་གི་ཡོད་ད། དེ་ནས་བྱས་ན་ང་ཚོའི་སེམས་ཀྱི་ནང་ལ་ཡ་གཅིག་གོམ་གཉིས་གོམ་གཅིག་ཞིག་ཐེངས་མ་དང་པོ་གོམ་དུས་ནས་སེམས་ཀྱི་ནང་ལ་ཕ་གིར་ཅིག་ཐོ་ཞིག་ཐེབས་ཚར་དུས་ད། མངོན་གསལ་དོད་པོ་མིག་མཐོང་ལག་ཟིན་གྱི་ད་འགྱུར་བ་འདི་བཏང་ཤག་དེ་འདྲ་རེད་ད་ཡོད་མ་རེད་དེ། ཐོ་ཞིག་ཐེབས་ཚར་ཐོ་རེད། ཨ་ལགས་ཀུན་ལེགས་མ་ལེ་ཙེ་ཆགས་ཚར་རེད། དེར་འདི་མི་སྟོབས་ན་དེ་གའི་དཀྱིལ་ལ་ཁོས་ང་མིག་ལོག་ཞིག་ལྟ་ག་བྱས་བྱུང་། ངས་ཕར་མིག་ལོག་ལྟ་བ་ཡང་མི་ཞེ་པོ་འདུག་ངའི་སེམས་ནང་ལ་མ་སྐྱིད་པ་ཅིག་བཟོས་ཚར། ད་ངས་ཁ་བཤད་པའི་ལག་པ་བཀྱག་ཅིག་བྱས་ན་ཨ་ལགས་ལ་དངོས་སུ་གནོད་སོང་བ། ད་དེ་འདྲ་རང་མ་བྱས་ནས་ཕ་གིའི་སེམས་ཀྱི་ནང་ལ་ཕོག་ཐུག་ཏུ་བཏང་དགོས་རེད། ངའི་རེ་བར་བྱས་ན། ཁོ་དྲག་པོ་རེད་བྱས་འདུག་རྩིས་དེ་དུས་ད་འོ་དེ་སུ་རེད་བྱས་ཕ་གི་ཅིག་གནོད་ཚར་རེད། ཤར་སྒོམ་ཅིག་བྱས་ད་ག་ན་ལས་ཀ་ཆ་ཚང་ལོ་ཆ་ཚང་ལོ་ཆ་ཚང་ལོ་གང་ག་ཤར་སྒོམ་གྱིས་བྱེད་ཀྱི། ཐོས་བྱུང་གི་ཤེས་རབ་ཀྱིས་ལས་ཀ་བྱེད་ཀྱི་མི་འདུག་བསམ་བྱུང་གི་ཤེས་རབ་ཀྱིས་ལས་ཀ་དམིགས་བསལ་མི་འདུག་ད་ལས་ཀ་དངོས་གནས་བྱེད་མཁན་དེ་སྒོམ་བྱུང་གི་ཤེས་རབ་རེད་ཤག་ད་གཞན་དག་གཉིས་པོ་དེ་གཉིས་མེད་པ་ལས་འགྲིག་ཡ་མི་འདུག་ག་ད་ང་ཚོས་ད་ལྟ་ཐོས་བྱུང་གི་ཤེས་རབ་ཁོ་རང་རག་ལས་བྱས། ད་དེ་ལྟོས་ཡ་ཞིག་འདུག་ག་ཅིག་གོ་ཐོས་འཇོག་དེ་མ་བསམ་བློ་གཏོང་གི་གཏོང་གི་ཕྱིར་བསྒྱུར་བཅོས་བཏང་རྩིས་མ་བྱས་པ་བྱས། དེའི་སྒང་ལ་ཡང་དགེ་བཤེས་གཅིག་གཅིག་ག་རེ་བཤད་ཀྱི་རེད། དགེ་བཤེས་གཉིས་གཉིས་ག་རེ་བཤད་ཀྱི་རེད། དགེ་བཤེས་ཀྱི་སྐད་འཕྲིན་ནང་ལ་ག་རེ་བཤད་ཀྱི་རེད། ད་ད་ཆོ་མེད་འགྱོ་རང་རེད་པ། ཆོ་མེད་འགྱོ་རང་། དུས་ཚོད་འཕྲོ་བརླག་མི་ཚེ་གོ་ཤོག་ལོག་ཡ། ད་དེ་འདྲས་ཅིག་མིའི་ཟིན་མཚམས་འདྲ་མ་འདྲ་གང་གི་བཤད་དགོས་བྱུང་ན་ཨ་ནི། ད་ལྟ་ང་ཚོ་ཨ་ནི་གཞན་དག་ག་གེ་ཅིག་བཤད་དགོས་མ་རེད། ཡིག་ཆ་དང་པོ་མ་བརྩམས་ཡིན་པ་གི་ཏུ་ལེན་དུས་དུ་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཡིག་ཆ་དང་པོ་དང་པོ་རེད། བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་དེའི་ཅིག་གསུང་གི་ཡོད་རེད། གསུང་སྟངས་འདི་འདྲ་ཞིག་ཡོད་རེད། དེའི་གཞུག་གུ་དེ་པཎ་ཆེན་རིན་པོ་ཆེ་གཉིས་པ་དེ་བརྩམས་ཡོང་དུས་དུ་པཎ་ཆེན་རིན་པོ་ཆེ་དེ་ལས་མེད་ཟེར། དེ་ནས་གསུམ་པ་དེ་ཀུན་མཁྱེན་རིན་པོ་ཆེ་བརྩམས་ཡོང་དུས་དུ་དེ་གཉིས་གཉིས་ལས་ཀྱང་མེད་ཟེར། གཞུག་གུ་དེ་མཁས་གྲུབ་བསྟན་པ་དར་རྒྱས་ཀྱིས་གསུངས་དུས་དུ་དེ་གསུང་ག་ལས་ཀྱང་མེད་ཟེར་བཤད་ཞུ་དུས་དུ། གསུང་སྟངས་གསུང་ལུགས་ལ་གཅིག་ཡིད་ཆེས་བྱས་གང་གི་ཚུལ་སྡོམ་བྱས་གཅིག་བྱེད་དགོས་བྱུང་ན་ག་བ་ཡང་། རྒན་ཚེ་དབང་ལྷ་མོ་ལགས་ཅིག་གསུང་གི་འདུག་ག་འཛམ་བུ་གླིང་འདིའི་སྒང་ལ་ཡོད་དོན་རྒྱུ་གི་གཞུང་ལུགས་རབ་འབྱམས་ཐམས་ཅད་ལ་གང་ཚུལ་བསྡུས་བྱས་གང་ག་ཚིག་ཟིན་དུ་མཐུན་པར་བྱེད་ཀྱི་སྟེང་ནས་གསུང་སྟངས་མ་འགལ་བར་བྱེད་ཀྱི་སྟེང་ནས་འགྲོ་དགོས་བྱུང་ན་ང་ཚོ་ཕར་བཤད་ན་དཔལ་ལྡན་ཆོས་གྲགས་ཀྱིས་འབྱུང་གི་མ་རེད་ཟེར། སངས་རྒྱས་ཀྱིས་གནང་ཡོད་མ་དེ་གནང་ཡོད་མ་རེད། ད་དོན་གངས་ཅན་གངས་ཅན་བློ་ལ་བཞག་ཅིག་རྒྱུད་ལ་སྐྱེས་པ་བྱས་རེད། ད་ཚོ་དངོས་གནས་དཔེ་ཉམས་མྱོང་ཅན་ག་མེད་རེད་ཤག་སུ་གཅིག་གིས་སྒྲུབ་ནུས། སེང་ཕྲེང་གི་དབུ་ཐོག་ཚིག་ཟིན་མཐུན་པ་སུ་གཅིག་གིས་སྒྲུབ་ནུས། གང་ག་གསུང་རབ་རབ་འབྱམས་ཐམས་ཅད་ལ་གང་ག་ཚིག་ཟིན་མཐུན་པ་སུ་གཅིག་གིས་སྒྲུབ་ཐུབ་ཀྱི་རེད། ད་དེ་མ་ནོར་བ་ཅིག་ལ་དུག་ཆེ་ཆེ་མི་ཚེ་གོ་ཤོག་མ་ལབ་པ་ཕྱིན་མ་གཏོགས། ཡང་དུག་སྲིད་པས་འོ་འདྲ་ཅིག་ལ་དབྱིངས་ཞུགས་ཅིག་གོ་དོན་ནི་ཆོག་ཏུ་འདུག་མི་ཚེ་ད་ག་ལ་བཏང་ཆེ། ད་སྤྱི་ཚོགས་ད་དེ་རིང་ཁ་སང་ང་ཚོ་ཚན་རིག་པའི་ཞིབ་འཇུག་གི་ལས་ཀའི་སོ་རེད། ད་དེ་ཞིབ་འཇུག་གསར་པ་གར་ཐོག་ཨ་ནི་དེ་གསར་པ་ཧ་གོ་ཆེ་དེ་མི་དཀྱིལ་ལ་མ་གཏམ་བཤད་རེ་སྤེལ་ཡག་བྱུང་ན་ཨ་ནི་ཞིབ་འཇུག་ཡིན་པའི་སོ་ཆེ། ཨ་མ་ཁོ་ད་རེ་སྐད་ཆ་ཞེ་པོ་བཤད་སོང་ང་། རྒྱུད་ལ་སྐྱེས་མ་སྐྱེས་སྐྱེས་ཆེ་མ་ནི་ཚན་རིག་པ་འོ་འདྲ་རེད། གྲུབ་འབྲས་གསར་པ་ཞིག་གར་ཐོབ་མ་ཐོབ། གོ་ཆུ་ཚོད་ནི་བྲིས་ད་ཡིན་ནའི་ཉམས་མྱོང་ཁྱོན་ནས་མི་འདུག་ད་དོ་བ་དགོངས་པ་བཞེས་དགོས་ད་དོ་བ་དགོངས་པ་བཞེས་ད་ཞུ་བ་ང་ཚོ་འོ་དེ་འདྲ་བྱེད་དགོས་ཀྱི། ང་ཚོའི་འདི་ན་ནི་རྒྱུད་ལ་སྐྱེས་དུ་འཇོག་གི་ཉུང་མཐའ་ལ་ཡང་10་20་མཐོང་ཉམས་ལེན་བྱེད། ཟིན་བྲིས་ཤིང་ནགས་ཀྱི་ནང་ནས་དེ་ག་ནས་ཤེས་ནས་ཅིག་མཐོང་ཅིག་ཨ་ནི་བཀའ་གདམས་དགོན་པ་དེ་ཉམས་མྱོང་ཅན་གྱིས་བསྐྱངས་སོང་། སྐྱེས་བུ་དམ་པ་གཅིག་གཉིས་ག་ཚད་ཡོད་ནའི་ལས་ད་ཉུང་རྒྱུན་རེད་པ། ད་ད་ལྟ་དེ་འདྲ་ཁྱོན་ནས་བསྟན་ཡ་མེད་དུས་དུ་ཨ་ནི་ཅིག་གང་ག་ཐོས་པ་དཀའ་བར་ཆགས་བསྡད་དེ། འོ་དེ་རེད། ད་དེ་ཚོ་རྒན་རྣམ་པ་ཚོ་དགོངས་པ་བཞེས་ཤོག་ད་དེ་ཡིན་ཚེ་ཤ་སྒོམ་ཏིག་ཏིག་ཟེར་ན་ལ། ཨ་ནི་ང་ཚོ་ཁྱེད་ཚོ་ཡོད་ཅིག་ད་ནི་ཁོ་ན་ཚོ་ཟུར་ཁྲིད་བྱེད་ཉིན་དེ་ཚོའི་དུས་ཚོད་རེ་ཏིག་ཙམ་སྤྲད་ཡོད་ཅིག་སྤུ་གུ་ལ་ཡ། བསམ་བློ་གཏོང་ཡ་དང་ཤག་ལ་ཕ་གིར་ཅིག་སྒོམ་རྒྱག་དེ་འདྲའི་གི་དུས་ཚོད་ཏིག་ཏིག་བྱུང་ན་ཡག་པོ་ཡོད་ས་རེད། འོ་དུས་ཚོད་ཏིག་ཏིག་སྤྲད། གང་ག་ཡོད་ཡ་ཅིག་བྱུང་བཤད་ན་ཡག་པོ་བྱུང་ས། ད་ངའི་རེ་བ་རེ་བྱས་ན། གཞུག་གུ་གྲྭ་ས་སེ་འབྲས་དགའ་གསུམ་ལ་ཡ། སྒོམ་ཡག་གི་འཛིན་གྲྭ་གཅིག་སྒོམ་རྒྱག་འཛིན་གྲྭ་གཅིག་བཙུགས་ཐུབ་ན་ཡག་པོ་ཡོད་ས་རེད། དགའ་པོ་ང་མཐོང་ཚར་སོང་ནས་ཨ་ནི་སྒོམ་རྒྱག་འཛིན་གྲྭ་གཅིག་བཙུགས་བྱས། སྒོམ་རྒྱག་ན་རྐྱང་རྐྱང་ལབ་ད་དཔྱད་སྒོམ་ཤ་སྒོམ་བྱེད་ད་རྐྱང་རྐྱང་ལབ་བྱས་དུག་འགྲོ་དགོས་ནས་བྱུང་ན་ཡག་པོ་ཡོད་ས་རེད་ད། ཤི་མི་ནས་རྩོད་རྩོད་བྱས་ཡོང་དགའ་པོ་ང་མཐོང་ཚར་ཨ་ལས་ཤག་རེད་ནི་ཀི་ཀི་ཡོང་པ་རེད། དགེ་བཤེས་བཞེངས་པར་བྱས་ནི་ཚོགས་ལ་ཡོང་ན་ད་ག་ཅིག་གི་ཆོས་ར་ནི་ཡོང་གི་ཡོད་མ་རེད། དཔེ་ཁྲིད་ལ་ནི་ཡོང་གི་ཡོད་མ་རེད། འོ་འདུག་སེ་རེད། ད་ངོ་ཏོག་ཏོག་ཚེ་སྟོད་དེ་ཅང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 ་ཚེ་སྨད་ལ་དེ་གའི་ངང་ལས་ཞབས་འདེགས་རེད། ད་སྒོམ་རྒྱག་ཅིག་ཡིན་གཅིག་མིན་གཅིག་ད་ང་ཚོ་འདུག་སེ་དམིགས་བསལ་བཙུགས་ཀྱི་དེ་འགྲིག་གི་མེད་དུས་ད་ང་ཚོས་སོ་སོས་ཟིན་བྱས། ཁོ་ཤ་སྒོམ་བྱས་ནས་བང་སྒྲིག་རིམ་པ་བྱས་ཅིག་འགྲོ་ཐུབ་ན་ཡག་པོ་བྱོས་ས་རེད། ང་ཚོའི་སོར་ཅིག་བསམ་བློ་བཏང་མ་ད་དངོས་གནས་ཡིན། སྐད་ཆ་དངོས་གནས་རང་ཡིན། ད་འདི་དུས་ཚོད་རེད། ཁྱེད་རང་རྣམ་པར་དེ་འདྲ་མང་པོ་ཅིག་བཀག་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ཅིག་འཛུལ་གྱི་ན་ཡག་པོ་ཆགས་ས་རེད། ཅིག་ཤ་སྒོམ་བྱས་ཅིག་སྒོམ་གྱི་ན་ཨའུ་ཅིག་བཟོ་ལྟ་ཅིག་ཨོ་ཐོན་མ་ངེས་སང་ས། ད་དུས་ཚོད་ཁྱོན་ནས་རག་རོགས་བྱེད་ཀྱི་ཡོད་མ་རེད་པ། དུས་ཚོད་ཁྱོན་ནས། ད་ཅིག་འཛུལ་གྱི་ན་ད་སྐྱིད་པོ་ཞེ་པོ་ཆགས་ས་རེད། ཅིག་སྤུ་གུ་ཆུང་ཆུང་ནང་བཞིན་གྱི་ཅིག་སྣང་བ་སྐྱིད་པོ་བྱས་ཏེ་ཕར་ཡལ་ས་རེད་པ། དཔེ་ཆ་མང་པོ་བལྟས། གནས་ཚུལ་མང་པོ་ཅིག་རྩད་ཆོད། ད་དེ་ལས་ཆོག་མི་འདུག་དེ་ལས་ཆོག་མི་འདུག་དེ་ལས་ཆོག་མང་པོ་རྡོག་ཕྲུག་དུ་མ་སོང་ནས་རྒྱག་ཐུབ་ཐུབ་ཡོད་རེད་པ། ད་ཅིག་འཛུལ་གྱི་ན། འོ་དེ་ད། ད་ཡང་འཛུལ་གྱི་ཡིན་ཞེས་བྱས་ད་ལྟ་ད་ལ་བཞག་བྱས་རི་ཁྲོད་འགྲོ་གི་ཡིན་ཞེས་ད་དེ་ཡང་ད་ག་སར་ད་མ་ཡོང་ངེས་ཀྱི་ཆ་རེད། དེ་ཡོང་གི་མ་རེད། ཨ་ནི་དཔྱད་སྒོམ་ཏིག་ཏིག་ཙམ་གནང་རྒྱུ་ཡིན་ད། ཐུགས་རྗེ་ཆེ། ད་འདི་བཞག་ཤོག། ད་ཁྱེད་རྣམ་པས་དེ་གས་མ་བརྗེད་པ་གནང་ཤོག་གལ་ཆེ་ནང་གི་ཆེ་དེ་རེད། ཡང་ལག་ལེན་ཡག་པོ་སྐྱེལ་ཤོག་དེ་ཕྱིར་སྐུ་གསུང་མཆོད་རྟེན་གྱི། སྤྱན་སྔར་ཡན་ལག་བཞིན་དུ། ཚིགས་སུ་བཅད་པ་20། ཉིན་བྱེད་ཅི་ཡང་དུས་གསུམ་མཆོད། སངས་རྒྱས་དེ་ཚུར་ཤོག་དང་དེ་ཚུར་ཤོག་བྱང་ཆུབ་སེམས་དཔའ་རྣམས་ལ་ཡང་། ནམ་མཁའི་མཐས་ནི་ཁྱབ་བྱས་ནས། མཆོད་རྟེན་རྣམས་ལ་ཕྱག་འཚལ་ལོ། སྡིག་པ་རྣམས་ནི་བཟློག་བགྱིད་ཅིང་། བསོད་ནམས་ཐམས་ཅད་ཡོངས་སུ་བཟུང་། སེམས་ཅན་ཀུན་གྱི་བསོད་ནམས་དང་། ཀུན་ལ་རྗེས་སུ་ཡི་རང་ངོ་། བདག་ནི་ཅི་འདོད་འཕེལ་བྱ་སྟེ། ཆོས་ཀྱི་འཁོར་ལོ་བསྐོར་སླད་དང་། འགྲོ་ནད་བར་དུ་ཞུགས་སླད་དུ། རྫོགས་པའི་སངས་རྒྱས་རྣམས་ལ་གསོལ། དེ་ལྟར་བགྱིས་པའི་བསོད་ནམས་དང་། བདག་གིས་བགྱིས་དང་མ་བགྱིས་གང་། དེས་ནི་སེམས་ཅན་ཐམས་ཅད་ཀྱང་། བླ་མེད་བྱང་ཆུབ་སེམས་ལྡན་ཤོག་སེམས་ཅན་ཐམས་ཅད་དྲི་མེད་དབང་། ཡོངས་རྫོགས་མི་ཁོམ་སྨོན་ཏེ། སྤྱོད་པ་རང་དབང་ཡོད་པ་དང་། འཚོ་བ་བཟང་དང་ལྡན་པར་ཤོག་ལུས་ཅན་དག་ནི་ཐམས་ཅད་ཀྱང་། ལག་ན་རིན་ཆེན་ཉིད་ལྡན་ཞིང་། ཡོ་བྱད་ཐམས་ཅད་མཐའ་ཡས་པ། འཁོར་བ་སྲིད་དུ་མི་ཟད་ཤོག་བུད་མེད་ཐམས་ཅད་དུས་ཀུན་ཏུ། སྐྱེས་མཆོག་ཉིད་དུ་གྱུར་པར་ཤོག་ལུས་ཅན་ཐམས་ཅད་རིག་པ་དང་། རྐང་པར་ལྡན་པ་ཉིད་དུ་ཤོག་ལུས་ཅན་ཁ་དོག་ལྡན་པ་དང་། གཟུགས་བཟང་གཟི་བརྗིད་ཆེ་བ་དང་། ལྟ་ན་སྡུག་ཅིང་ལྡན་པའི་སྟོབས་ཆེན་ཚེ་དང་ལྡན་པར་ཤོག་ཐམས་ཅད་ཐབས་ལ་མཁས་གྱུར་ཏེ། སྡུག་བསྔལ་ཀུན་ལས་ཐར་བ་དང་། དཀོན་མཆོག་གསུམ་ལ་གཞོལ་བ་དང་། སངས་རྒྱས་ཆོས་ནོར་ཆེ་ལྡན་ཤོག་བྱམས་དང་སྙིང་རྗེ་དགའ་བ་དང་། ཉོན་མོངས་བཏང་སྙོམས་གནས་པ་དང་། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས། བསམ་གཏན་ཤེས་རབ་སྐྱེད་བགྱིད། ཚོགས་རྣམས་ཐམས་ཅད་ཡོངས་རྫོགས། མཚན་དང་དཔེ་བྱད་གསལ་བ་དང་། བསམ་གྱིས་མི་ཁྱབ་ས་བཅུ་དང་། རྒྱུན་མི་འཆད་པར་བགྲོད་པར་ཤོག་བདག་ཀྱང་ཡོན་ཏན་དེ་དག་གཞན་ཀུན་གྱིས་ཀྱང་རྣམ་མཁྱེན་ཏེ། ཉེས་པ་ཀུན་ལས་གྲོལ་བ་དང་། སེམས་ཅན་ཀུན་མཆོག་བྱམས་པ་དང་། སེམས་ཅན་ཀུན་ཡིད་རེ་བ་ཡི། དགེ་བ་ཐམས་ཅད་རྫོགས་བགྱིད་ཅིང་། རྟག་ཏུ་ལུས་ཅན་ཐམས་ཅད་ཀྱི། སྡུག་བསྔལ་སེལ་བར་བགྱིད་པར་ཤོག་འཇིག་རྟེན་ཀུན་ལ་སྐྱེ་བ་གང་། སུ་དག་འཇིགས་པས་སྐྱོ་བ་དེ། བདག་གི་མིང་ཙམ་ཐོས་པས་ཤིན་ཏུ་འཇིགས་པ་མེད་པར་ཤོག་བདག་ནི་མཐོང་དང་དྲན་པ་དང་། མིང་ཙམ་ཐོས་པའི་སྐྱེ་བོ་རྣམས། རབ་དཀར་འཁྲུལ་མེད་མཉམ་པ་དང་། རྫོགས་པའི་བྱང་ཆུབ་ངེས་པ་དང་། ཚེ་རབས་ཀུན་ཏུ་རྗེས་འབྲང་བའི། མངོན་ཤེས་ལྔ་པོ་ཐོབ་པར་ཤོག་སེམས་ཅན་ཀུན་ལ་རྣམ་ཀུན་ཏུ། རྟག་ཏུ་ཕན་བདེ་བགྱིད་པར་ཤོག་འཇིག་རྟེན་ཀུན་ན་སྐྱེ་བོ་སྡིག་པ་བྱེད་པར་འདོད་གྱུར་པ། དེ་དག་ཐམས་ཅད་གནོད་མེད་པར། རྟག་ཏུ་ཅིག་ཅར་ཟློག་གྱུར་ཅིག་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རབ་དཀར་འགག་མེད་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་མི་བྱེད། བདག་དགེ་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་སྲིད་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་རིགས་པ་དག་ནི་ལུང་བསྟན་ཏེ། དབུགས་འབྱིན་བྱེད་པའི་རྒྱུ་འདི་ཡིས། བྱང་ཆུབ་སྒྲུབ་པའི་བསོད་ནམས་འདི། འདི་ལ་སྒྱིད་ལུག་མི་བྱའོ། ཕྱོགས་རྣམས་ཀུན་ཏུ་ནམ་མཁའ་དང་། ས་དང་ཆུ་དང་མེ་དང་། ཇི་ལྟར་མཐའ་ཡས་དེ་བཞིན་དུ། སྡུག་བསྔལ་སེམས་ཅན་མཐའ་ཡས། སེམས་ཅན་མཐའ་ཡས་དེ་དག་ནི། བྱང་ཆུབ་སེམས་དཔའ་སྙིང་བརྩེ་བས། སྡུག་བསྔལ་དག་ལས་དྲང་བྱས་ཏེ། སངས་རྒྱས་ཉིད་ལ་འགོད་པར་བགྱི། དེ་ལྟར་བརྟན་པར་གནས་དེ་ནི། མ་ཉལ་བར་ཡང་ཉལ་ཡང་རུང་། ཡང་དག་བླངས་པ་ནས་བཟུང་སྟེ། བག་མེད་གྱུར་ཀྱང་སེམས་ཅན་རྣམས། མཐའ་ཡས་ཕྱིར་ན་སེམས་ཅན་ཞེས། བསོད་ནམས་མཐའ་ཡས་རྟགས་སུ་འགྱུར། མཐའ་ཡས་དེ་ན་སངས་རྒྱས་ཉིད། མཐའ་ཡས་ཐོབ་མིན་དཀའ་ཞེས་བྱ། གང་ཞིག་དཔག་མེད་དུས་གནས་ཏེ། ལུས་ཅན་དཔག་ཏུ་མེད་དོན་དུ། བྱང་ཆུབ་དཔག་ཏུ་མེད་སྟོན་ཅིང་། དགེ་བ་དཔག་ཏུ་མེད་བྱེད་པ། དེ་ཀོ་བྱང་ཆུབ་དཔག་མེད། དཔག་ཏུ་མེད་པ་རྣམ་ཤེས་ཀྱིས། ཚོགས་ཀྱིས་རིང་པོར་མི་ཐོགས། ཇི་ལྟར་ཁོ་ན་ཐོབ་མི་འགྱུར། བསོད་ནམས་མཐའ་ཡས་ཞེས་པ། ཡེ་ཤེས་མཐའ་ཡས་ཞེས་པ། ལུས་དང་སེམས་ཀྱི་སྡུག་བསྔལ་དག། མྱུར་བ་ཉིད་དུ་སེལ་བར་བྱེད། སྡིག་པས་ངན་འགྲོར་ལུས་སྐྱེས། སྡུག་བསྔལ་བཀྲེས་ཕོངས་ལ་སོགས་འབྱུང་། དེ་སྟེང་མ་བྱས་བསོད་ནམས་ཀྱིས། སྲེད་པ་ཞེན་དང་ཕན་མེད། རྨོངས་པས་ཡིད་ཀྱི་སྡུག་བསྔལ་མེད། ཆགས་དང་འཇིགས་དང་འདོད་ལ་སོགས། དེ་ནི་ཏན་ཏན་མེད་པར་ཤེས། དེ་ནི་མྱུར་བ་ཉིད་དུ་སྤོང་། ལུས་དང་ཡིད་ཀྱི་སྡུག་བསྔལ་གྱིས། དེ་ལྟར་ཤིན་ཏུ་མ་སྨད། གལ་ཏེ་འཇིག་རྟེན་མཐར་ཐུག་འཇིག་རྟེན་བྲན་ཀྱང་གཅིག་གིས། སྡུག་བསྔལ་ སྙིང་པོ་ལ་དུས་ཐུང་ཡང་། བཟོད་དཀའ་ཡུན་རིང་སྨོས་ཅི་དགོས། སྡུག་བསྔལ་མེད་ཅིང་བདེ་བ་དག། མཐའ་ཡས་དུས་ཀྱང་ཅི་ཕྱིར་ཐུང་། དེ་ལ་ལུས་ཀྱི་སྡུག་བསྔལ་མེད། ཡིད་ཀྱི་སྡུག་བསྔལ་ག་ལ་ཡོད། དེ་ནི་སྙིང་རྗེས་འཇིག་རྟེན་སྡུག། དེ་ཉིད་ཀྱིས་ནི་ཡུན་རིང་གནོད། དེ་བས་སངས་རྒྱས་རིང་དུ་བཞུགས། བློ་དང་ལྡན་པ་དགྱེས་པའི་སྐུ། མི་ཟད་ཡོན་ཏན་དོན་དུ་གཉེར། དེ་ལ་རྟག་ཏུ་འབད་པར་བྱ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དགེ་འདིས་ཚུར་ནས་དུས་ གསུམ་དང་འབྲེལ་བའི་བདག་གཞན་དགེ་བའི་རྩ་བ་ཇི་སྙེད་པ། དེ་དག་ཐམས་ཅད་སྐྱེ་ཞིང་འཕེལ་བ་རུ། བྱང་ཆུབ་མཆོག་གི་རྗེས་སུ་མོས་ལྡན། བཤེས་ཀྱིས་ཁེངས་བསྟོད་དཔའ་དང་གྲགས་པ་དང་། འཁོར་དང་ལོངས་སྤྱོད་རྙེད་དང་བཀུར་སྟིའི་རྒྱུ། སྐད་ཅིག་ཙམ་ཡང་ནམ་ཡང་མི་དམིགས་པར། བླ་མེད་བྱང་ཆུབ་ཁོ་ནའི་རྒྱུར་གྱུར་ ཅིག། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་དོན་མཆོག་སྒྲུབ་པའི་བསམ་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། དོན་དམ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་བསྡོངས་ནས་བཟློག་པར་ཤོག། རང་གཞན་ངན་པའི་སེམས་ཅན་རྣམས། སྡིག་སྡུག་དྲག་པོས་མངོན་མཐོང་ནས། རིན་ཆེན་གཏེར་དང་འཕྲད་པ་དེ། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་པ་རང་གིས་ལེན་པ་དང་། གྱེས་པ་གཞན་ལ་འབུལ་བར་ཤོག། གང་ལ་གང་གིས་ཕན་བཏགས་པ། རེ་བ་ཆེ་བ་ འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་རྣམས། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་ལྡན་མ་རྣམས་ཀུན་ལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས། ཆོས་ཀུན་སྒྱུ་མར་ཤེས་པས། ཞེན་མེད་འཆིང་བ་ལས་གྲོལ་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ས་དང་ཆུ་དང་མེ་དང་རླུང་། མེ་དང་བུམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད། རང་དགར་དགག་མེད་སྤྱད་བྱར་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་སྲིད་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག།